རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་19་པ་དེ་ཡིན། ལེ་ཚན་19་པ་འདིའི་ནང་ལོགས་ལ་གཙོ་བོ་ཕ་དང་ཕ་ཡི་ད་སྡེ་ཚན་ནང་ལ་ཡོད་པའི་ཨ་ནི་དཔེ་ཆོས་ཁག་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་དང་པོ་བ་ལན་རྟེན་གསུམ་ཟེར་དེ་རེད། བ་ལན་རྟེན་གསུམ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བབས་པ་ཞེས་པ་དེ་ནི་ད་བབས་དང་བརླིང་བ་དང་བརྟན་པ་དེ་ཚོ་གསུམ་ཀ་ལོ་དོན་དག་གཅིག་པ་ལ་གོ་གི་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། བརྟན་པོ་ཡོད་པ་ཅིག་དང་ཨ་ནི་རང་ཚུགས་མི་གཡོ་བ་ཅིག་ལ་ཡ་ཨ་ནི་བབ་བརླིང་བརྟན་གསུམ་ཟེར་བྱས་ནས། གང་ཅིའི་ཚིག་འདི་བེད་སྤྱོད་བཏང་ཡོང་དུས་ག་བ་ལ་བེད་སྤྱོད་བཏང་གི་རེད་ཟེར་ན། མང་ཆེ་ཤོས་ཅིག་ལ་ཡ་མི་གཅིག་གི་གཤིས་ཀ་དང་མི་གཅིག་གི་རང་བཞིན། འོ་དེ་འདྲས་ཅིག་ལ་ཡ་ཨ་ནི་བབ་བརླིང་བརྟན་གསུམ་ཟེར་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ད་རང་བཞིན་བརྟན་པོ་ཡོད་པ་དང་མི་གཤིས་མི་གཡོ་བ་ཅིག་ཡོད་པ་ཅིག་ལ་ཡ་བབ་བརླིང་བརྟན་གསུམ་ཟེར་བྱས་ནས། གལ་སྲིད་ཁྱེད་རང་གི་ཚོགས་པའི་ནང་ལོགས་ལ་ཡ་མི་གཅིག་བསྐོ་བཞག་བྱེད་དགོས་ཀྱི་ཡོད་ན། མི་རང་བཞིན་བབ་བརླིང་བརྟན་གསུམ་དང་ལྡན་པ་ཅིག་བསྐོ་བཞག་བྱེད་དགོས་རེད་མ་གཏོགས། དབྱར་ཁའི་གནམ་གཤིས་ནང་བཞིན་འགྱུར་ལྡོག་འགྲོ་སླ་པོ་ཅིག་ཨ་ནི་ཚོགས་པའི་ནང་ལོགས་ལ་བསྐོ་བཞག་བྱས་པ་ཡིན་ན། ཨ་ནི་དུས་རྒྱུན་རིང་པོའི་བར་དུ་ལས་ཀ་བྱེད་དུས་དཀའ་ལས་འཕྲད་ཀྱི་རེད་ཟེར་ཡ་འདྲ་པོ། དེ་ཟེར་དུས་བབ་བརླིང་བརྟན་གསུམ་ཞེས་པ་དེ་ནི་བརྟན་པོ་ཡོད་པ་ཅིག་ལ་ཡ་བབ་བརླིང་བརྟན་གསུམ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་མ་བོས་མགྲོན་པོ་ཟེར། མ་བོས་མགྲོན་པོ་ཟེར་དུས་ཙམ་པ་ལ། ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན་སྐད་བཏང་མེད་པའི་མགྲོན་པོ་ཅིག་ལ་ཡ་མ་བོས་མགྲོན་པོ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དོན་དག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། མ་བོས་མགྲོན་པོ་ཟེར་བྱས་ནས་ལབ་ཡོང་དུས་ཅིག་རྐང་བཙུགས་ནས་མགྲོན་ཤོག་བཏང་མེད་པའི་ཐོག་ནས་སླེབས་བསྡད་ཡ་ཅིག་དེ་ཡང་ད་བེད་སྤྱོད་ག་བ་ལ་བཏང་གི་རེད་ལབ་པ་ཡིན་ན། མང་ཆེ་ཤོས་དེ་ཅིག་ག་རེ་ཟེར་དགོས་རེད། ཡང་མིན་ན་འདུ་བ་ལ་ཡང་མེ་ཏོག་སྙིང་རྗེ་མོ་ཅིག་ཤར་ཡོད་པ་ཡིན་ན། དྲི་མ་ཞིམ་པོ་ཅིག་ཤར་ཡོད་པ་ཡིན་ན། འབུ་བུང་བ་དེ་གས་དེ་མ་བོས་མགྲོན་པོ་ནང་བཞིན་བྱས་ནས་ཕེབས་ཡོང་གི་རེད་ཟེར་ཡ་འདྲ་པོ། འོ་དེ་འདྲས་བྱས་ནས་ལབ་ཡོང་དུས་ད་ཅིག་སྐད་བཏང་མ་དགོས་པའི་ཐོག་ནས་རང་བཞིན་གྱིས་འཁོར་བསྡད་པ་ཅིག་ལ་ཡང་མ་བོས་མགྲོན་པོ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་བུ་རབས་ཚིག་ཐོག་དང་ཕ་བ་རྗེས་ཐོག་ཟེར་ཡ་ཅིག་ཡོད་རེད། འོ་དེ་རེད། ད་བུ་རབས་ཚིག་ཐོག་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྐྱེས་པ་བུ་རབས་ཅིག་ཡིན་པ་ཡིན་ན། སོ་སོས་ག་རེ་བཤད་བཞག་པའི་སྐད་ཆ་དེ་གི་ཚིག་ད་ག་རང་གི་ཐོག་ལ་གནས་དགོས་རེད། ཁ་དན་ཚིག་ལ་གནས་དགོས་རེད། ང་ཚོ་ཁ་དན་ཚིག་ལ་གནས་ཟེར་གྱི་རེད་པ། འོ་དེ་འདྲའི་དེ་ལ་ཡ་བུ་རབས་ཚིག་ཐོག་དང་ཕ་བ་རྗེས་ཐོག་ཟེར་ལབ་ཀྱི་རེད། ངས་དྲན་པ་གསོས་པ་བྱས་པ་ཡིན་ན། ཕལ་ཆེར་སད་ཀྱིས་བཅོམ་པའི་མེ་ཏོག་དེ་ཚོ་གི་ནང་ལོགས་ལ་དེའི་ཚིག་དེ་བེད་སྤྱོད་བྱས་ཡོད། བུ་རབས་ཚིག་ཐོག་དང་ཕ་བ་རྗེས་ཐོག་ཡིན་ཟེར་བྱས་ནས། ད་ག་ནང་བཞིན་གྱི་བུ་ལོན་ཚ་འདེད་ཟེར། བུ་ལོན་ཚ་འདེད་ཟེར་དུས་ད་ཁོ་རང་ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན། སོ་སོའི་མི་གཅིག་ལ་ཡ་བུ་ལོན་ཆད་བསྡད་ཡོད་པ་ཡིན་ན། བུ་ལོན་བདག་པོ་དེ་གིས་སོ་སོ་ལ་ཡ་ཚ་འདེད་བཏང་བཞག་པ་ཅིག་ལ་ཡ་བུ་ལོན་ཚ་འདེད་ཟེར་གྱི་རེད། དེའི་གཞུག་གུ་དེ་ལ་བུམ་པ་གང་བྱོ་ཟེར་རེད། ད་བུམ་པ་གང་བྱོ་ཟེར་ཡ་དེ་གི་བེད་སྤྱོད་དེ་དཔེ་གལ་ཆེན་པོ་རེད། ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་བུམ་པ་གཅིག་གི་ནང་ལོགས་ནས་ད་སྣོད་འདྲ་པོ་གཅིག་ནས་གཅིག་ཟེར་དུས་ཙམ་པ་ལ། སྣོད་འདི་གི་ནང་ལོགས་ལ་ཡོད་པའི་ཆུ་ག་འདྲ་ཅིག་དང་བདུད་རྩི་དང་འོ་མ་ག་འདྲ་ཅིག་ཡོད་ནས། སྣོད་གཅིག་གི་ནང་ལོགས་ལ་ཁབ་འདུག་སེ་བྱས་ནས་ཕར་སྦྱར་བྱས་ནས་བླུགས་བཞག་པ་ཡིན་ན། འདིའི་ནང་ལོགས་ལ་ག་རེ་ཡོད་པ་དེ་འདིའི་ནང་ལོགས་ལ་འཛུལ་གྱི་རེད་པ། འོ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བུམ་པ་གང་བྱོ་ཟེར་གྱི་ཡོད་རེད། བྱོ་བ། བུམ་པ་གང་བྱོ་བ། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། འདི་མང་ཆེ་དེ་དགེ་རྒན་དང་དགེ་ཕྲུག་གཉིས་ཀྱི་བར་དེ་ལ་སློབ་སྦྱོང་སྤྲད་སྟངས་ཐོག་ལ་བེད་སྤྱོད་བྱེད་ཀྱི་རེད། དཔེར་ན། ཨ་ནི་ཁོང་དགེ་རྒན་དེ་གི་སྐུ་མདུན་ནས་རིག་པའི་གི་གནས་ལྔ་ཀ་བུམ་པ་གང་བྱོའི་ཚུལ་དུ་གསན་པ་རེད་ཟེར་ལབ་དུས། དགེ་རྒན་དེ་ལ་སློབ་སྦྱོང་ག་རེ་ཅིག་ཡོད་པ་ཡིན་ནའི། གདམས་ངག་ག་འདྲ་ཅིག་ཡོད་པ། མན་ངག་ག་འདྲ་ཅིག་ཡོད་པ་ཡིན་ནའི་ཡང་སློབ་ཕྲུག་དེ་ལ་སྤྲད་བཞག་པ་ཅིག་ལ་ཡ་བུམ་པ་གང་བྱོ། སློབ་ཕྲུག་དེ་གིས་ལེན་བཞག་པ་ཅིག་ལ་བུམ་པ་གང་བྱོ་གི་ཚུལ་དུ་ཨ་ནི་བཞེས་པ་རེད་ཟེར་བ་དེ་འདྲ་ཅིག་བེད་སྤྱོད་བྱེད་ཀྱི་རེད། དེའི་གཞུག་གུ་དེ་ལ་བུང་བ་སིག་སིག་ཟེར་ཡ་དེ་ད་ང་ཚོ་བེད་སྤྱོད་ཆེན་པོ་རེད། བུང་བ་སིག་སིག་ཟེར་དུས་ཙམ་པ་ལ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། བ་ན་རོ་བོ་ང་ཡ་བོང་། སྔས་མ་ནས་ངས་བུང་བ་སིག་སིག་ཟེར་དེ་འདི་འབུ་བུང་བ་ཡིན་ན་ལ་ཤ་དེ་གི་ཨ་ནི་ཞབས་ཀྱུ་རེད་མི་འདུག་བ། ད་འདི་ཨ་ནི་བ་ན་རོ་བོ་ང་བོང་། བ་ན་རོ་བོ་ང་བོང་ཟེར་དུས་ཙམ་པ་ལ་ས་རྡོག་རྡོག་དེ་འདྲ་ཅིག་ལ་ཡ་བོང་བ་ཟེར་གྱི་ཡོད་རེད་པ། ས་རྡོག་རྡོག་དེ་འདྲ་འདུག་ག་འོ་དེ་ལ་བོང་བ་བྱས། དེ་གསེར་གྱི་རྣམ་པ་ལ་གཟིགས་པའམ་གསེར་གྱི་རྣམ་པ་ལ་ལྟ་བ། འོ་དེ་འདྲ་ཅིག་ལ་ཡ་བུང་བ་སིག་སིག་ཟེར་གྱི་རེད། ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན། ད་དོན་དག་ག་འདྲ་ཅིག་ལ་གོ་འགྲོ་གི་ཡོད་རེད་ཟེར་དུས། སོ་སོ་ལ་ཅིག་གི་ཁ་སྟོབས་དང་ནུས་པ་འདྲ་པོ་གང་ཡང་མེད་པ་ཡིན་ནའི། མི་དེ་གིས་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ནས་བཟོ་བཞག་ཡག་གི་ཁེངས་སྐྱུང་གི་རྣམ་པ་སྟོན་པའི་གི་དོན་དག་ལ་དཔེ་བརྗོད་དེ་བེད་སྤྱོད་བྱེད་ཀྱི་རེད། དངོས་གནས་བྱེད་ཀྱི་ཡིན་ན་ང་ལ་དཔེ་དེ་ཡོན་ཏན་གང་ཡང་ཡོད་མ་རེད། ང་དགེ་རྒན་བྱེད་ཡག་གི་འོས་བབ་གང་ཡང་ཡོད་མ་རེད་དེ། ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་ང་ལ་བུང་བ་སིག་སིག་གི་ཚུལ་དུ་ཨ་ནི་དགེ་རྒན་བསྐོ་བཞག་གནང་བ་ཐུགས་རྗེ་ཆེ་གནང་ཟེར་ཡ་འདྲ་པོ། འོ་དེ་རེད། དེའི་གཞུག་གུ་དེ་ལ་བྱ་རྒན་སྒྲོ་ཟས་ཟེར། བྱ་རྒན་སྒྲོ་ཟས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ད་བྱ་ བྱ་དེ་རྒན་གོག་ཆགས། ཨ་ནི་སོ་སོའི་གི་གཤོག་པའི་སྒང་ལ་ཡོད་བསྡད་པའི་སྒྲོ་ཡོངས་སུ་རྫོགས་པ་ཟད་ཚར་བ་ཅིག་ལ་ཡ་བྱ་རྒན་སྒྲོ་ཟད་ཟེར་གྱི་ཡོད་རེད། དོན་དག་ག་རེ་ཟེར་ཡོང་གི་ཡོད་རེད་ཟེར་དུས་ན་གནས་སྟངས་ཐབས་སྐྱོ་པོ་ཆགས་ནས་ཧ་ཅང་འུ་ཐུག་གི་གནས་སྟངས་ཅིག་ལ་ཆགས་པ་ཅིག་ལ་བྱ་རྒན་སྒྲོ་ཟད་ཀྱི་དུས་རབས་ཟེར་གྱི་ཡོད་རེད་བ། ང་ཚོ་སྔོན་མ་དེ་ག་རེ་ཟེར་དགོས་རེད། དུས་རབས་ཡག་ག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་རྒན་མོ་གསེར་ཁུག་གི་དུས་རབས་ཟེར་གྱི་ཡོང་གི་རེད་བ། ཨ་ནི་རྒན་མོ་གསེར་ཁུག་བྱས་ནས་འགྲོ་བ་ཡིན་ནའི་སུ་གང་ཅིག་གིས་ཇག་པ་རྒྱག་མཁན་མེད་བསྡད་པ་ཅིག་ལ་དུས་རབས་ཡག་ག་རེད་བ་རེད། ད་དེ་དུས་ཚོད་སྐྱོ་པོ་དང་མི་དེ་ཧ་ཅང་འུ་ཐུག་གི་གནས་སྐབས་དེ་ལ་ཡིན་ན་ད་བྱ་རྒན་སྒྲོ་ཟད་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་འདྲ་བོ། དེའི་གཞུག་གུ་དེ་ལ་བྱ་སྒྲོ་རླུང་ཁྱེར་དང་བྱ་སྤུ་རླུང་ཁྱེར་ཟེར་ཡ་དེ་རེད། བྱ་སྒྲོ་རླུང་ཁྱེར་དང་བྱ་སྤུ་རླུང་ཁྱེར་ཟེར་ཡ་དེ་དོན་དག་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་ད་དོན་དག་ཁོ་རང་ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན་བྱ་ཡི་སྒྲོ་དེ་རླུང་གིས་ཁྱེར་འགྲོ་ཡ་དང་བྱ་ཡི་སྤུ་དེ་རླུང་གིས་ཁྱེར་འགྲོ་ཡ་དེ་ལ་བྱ་སྒྲོ་རླུང་ཁྱེར་དང་བྱ་སྤུ་རླུང་ཁྱེར་ཟེར་གྱི་རེད་པ། དོན་དག་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན་ཕལ་ཆེར། ཅིག་ག་རེ་ཟེར་དགོས་རེད་པས་ནི། ཅིག་གཏོར་འཕང་འདྲ་བོ་ཅིག་བཏང་བྱས་ནས་རྦད་དེ་ག་ས་ག་ལ་འཐོར་བསྡད་ཡ་ཅིག་བཟོས་བཞག་པ་དེ་ལ་ཡང་བྱ་སྒྲོ་རླུང་ཁྱེར་དང་བྱ་སྤུ་རླུང་ཁྱེར་ཟེར་གྱི་རེད། དཔེར་ན་ཆ་བཞག་གི་ཡིན་ན་དགྲ་བོས་ཀྱིས་ང་ཚོའི་ལུང་པ་བཙན་འཛུལ་བྱས་པ་ལ་བརྟེན་ནས་ང་ཚོའི་གི་སྤུན་ཟླ་མང་པོ་ཞེ་པོ་ཅིག་དེ་རྒྱལ་ཁབ་36་37་ཅིག་གི་ནང་ལོགས་ལ་ཡང་བྱ་སྒྲོ་རླུང་ཁྱེར་ནང་བཞིན་བྱས་ནས་བྱ་སྤུ་རླུང་ཁྱེར་ནང་བཞིན་བྱས་ནས་གྲམ་བྱས་ནས་བསྡད་ཡོད་རེད། དེ་འདྲའི་བཟོ་འདྲ་ཅིག་རེད། དེའི་གཞུག་གུ་དེ་ལ། བྱ་བྱ་རྡོ་གཅིག་ཟ། བྱ་བྱ་རྡོ་གཅིག་ཟེར་དུས་ཙམ་པ་ལ། ད་ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན་བྱ་དེ་བརྒྱ་ཅིག་ཡོད་པ་ཡིན་ནའི་རྡོ་གཅིག་གཞུས་པ་ཡིན་ན་ཚང་མ་ལོག་ཕྱིར་འགྲོ་གི་རེད། ཚང་མ་ལོག་དཀྲོག་ཐུབ་ཀྱི་རེད་པ། དེའི་ནང་བཞིན་བྱས་ནས་དོན་དག་ག་རེ་ཟེར་དགོས་རེད་ཟེར་ན་མི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་དེའི་ནང་ལོགས་ལ་གནས་ཚུལ་གལ་ཆེན་པོ་གཅིག་གཅིག་ཞུས་བཞག་པ་ཡིན་ན་མི་ཚང་མ་ལོག་ལ་དཔེ་དཀའ་ངལ་བཟོས་བཞག་པ་ཅིག་ལ་ཡང་བྱ་བྱ་རྡོ་གཅིག་ཟེར་དགོས་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི། ང་ཚོ་གི་མི་མང་པོ་ཞེ་པོ་ཅིག་ཁོ་ཚོས་གི་ཚོགས་པ་དེ་གཏོར་སྐྱོན་གཏོང་ཡ་ལ་ཡང་མི་མང་པོ་ཞེ་པོ་ཅིག་དགོས་ཀྱི་མ་རེད། ཁོ་རང་ཚོ་ཚང་མ་ལོག་གི་དོ་སྣང་ཆེན་པོ་ཡོད་ས་གི་ཨ་ནི་གནས་ཚུལ་ཅིག་དེ་ནང་གླེང་སྟེ་བྱས་བཞག་ན་ཁོ་ཚོ་ཚང་མ་ལ་བྱ་བྱ་རྡོ་གཅིག་ནང་བཞིན་བྱས་ནས་ཚང་མ་ལོག་ཨ་ནི་ཁ་བཙུམ་ནས་བསྡད་དགོས་ཡ་ཆགས་ཀྱི་རེད་ཟེར་ཡ་འགྲོ། དེའི་གཞུག་གུ་དེ་ལ། བྱ་དེ་སྤུ་ནན་ཟེར་ཡ་དེ་རེད། བྱ་དེ་སྤུ་ནན་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་བྱ་གི་སྤུ་དེ་གས་དེ། སྟག་གི་སྤུ་དེ་གས་དེ་ཡར་ལངས་བྱས་བསྡད་ཡོད་པའི་སྐད་ཆ་རེད་པ། བྱ་གི་སྤུ་དེ་གས་དེ་གི་གཅིག་གི་འོག་ལ་གཅིག་བཀབ་བྱས་ནས་མར། མནན་བྱས་ནས་བསྡད་ཡོད་པའི་སྐད་ཆ་རེད། བྱ་སྤུ་ནན་ཟེར་ཡ་དེ་དང་བྱ་དེ་སྤུ་ནན་ཟེར་དུས་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། སྒྲིག་འཛུགས་གཅིག་གི་འོག་ལ་གཅིག་མནན་གཅིག་གི་འོག་ལ་གཅིག་མནན་ནས་ཅིག་ག་རེ་ཟེར་དགོས་རེད། སྒྲིག་འཛུགས་དེ་ང་ཚོ་དགོན་པའི་ནང་ལོགས་ལ་དེ་བེད་སྤྱོད་དེ་མང་པོ་བྱེད་པ་ཅིག་རེད། དགོན་པའི་གི་ཁྲིམས་སྒྲིག་ལམ་ཟེར་མཁན་དེ་བྱ་སྤུ་ནན་ཡིན་མ་གཏོགས་རྟ་སྤུ་ལོང་མིན་ཟེར་བྱས་ནས་ལབ་ཡོང་དུས་ག་རེ་ཟེར་གྱི་རེད་ཟེར་དུས་ཙམ་པ་ལ་བྱ་དེ་སྤུ་ནན་ཟེར་ཡ་དེ་སྒྲིག་འཛུགས་གཅིག་འོག་ལ་གཅིག་གཅིག་འོག་ལ་གཅིག་མནན་བཞག་པ་ཅིག་ལ་ཡ། ཨ་ནི་མནན་པ་ཙམ་དུ་མ་ཟད་འོག་མ་འོག་མ་གི་གོང་མ་གོང་མ་གི་སྒྲིག་འཛུགས་ཏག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 ་འཁྱེར་བསྡད་པ་དང་ཁྲིམས་ཏག་ཏག་འཁྱེར་བསྡད་པ་ཅིག་ལ་བྱ་དེ་སྤུ་ནན་ཟེར་གྱི་ཡོད་རེད། ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་བྱ་དེ་སྤུ་ནན་བྱས་ནས་གནས་པ་ཡིན་ན་ཨ་ནི་ཧྲ་ཏག་ཏག་ཅིག་ཡོང་གི་རེད། རྟ་ཕོ་སྤུ་ལོང་ནང་བཞིན་བྱས་ནས་ཨ་ནི་ལངས་བསྡད་པ་ཡིན་ན་ཚོགས་པ་ག་འདྲས་ཅིག་ཡིན་ན་ཡང་འཐོར་ཞིག་འགྲོ་གི་རེད་ཟེར་ཡ་འདྲ། དེ་ནས་དེའི་གཞུག་གུ་དེ་ལ་བྱ་རྡོ་ལམ་འཕྲད་ཟེར། བྱ་རྡོ་ལམ་འཕྲད་ཟེར་ཡ་དེ་ང་ཚོ་ཁྱེད་རྣམ་པ་ཚོ་བེད་སྤྱོད་བྱེད་ཀྱི་ཡོད་ཀྱི་རེད། བྱ་དེ་ལམ་འགྲོ་ཡིན་ནི་ཅིག་ཟེར་ནས་ང་ཚོ་ལམ་འགྲོ་རྒྱུག་ཡ་དེ་ལ་བྱ་དེ་ལམ་འགྲོ་ཟེར་གྱི་འདུག་ད་འདི་ལ་ག་བེད་སྤྱོད་དེ་ག་འདྲས་བྱས་ནས་བཏང་དེ་ཡིན་ན་ཧ་གོ་མ་སོང་། ཡིན་རྒྱུ་བྱ་རྡོ་ལམ་འཕྲད་ཟེར་གྱི་འདུག་བྱ་རྡོ་ལམ་འཕྲད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ད་ཧ་ལམ་གཅིག་གི་ཐུག་མ་སྲིད་ཡ་ཅིག་ལས་དབང་གཅིག་གི་རྐྱེན་བྱས་ནས་ཐུག་བཞག་པ་ཅིག་ལ་ཡ་བྱ་རྡོ་ལམ་འཕྲད་ཟེར་གྱི་རེད། འདི་གི་དཔེ་དེ་ག་འདྲས་ཅིག་རེད་ཟེར་ནས་ད་ལྟ་ང་ཚོ་ཕལ་ཆེར་ཚིག་མཛོད་དེ་ཚོ་དཔའ་རིས་སངས་རྒྱས་ཁོ་རང་ཚོས་ཨེ་འདྲས་ལབ་བཞག་བྱ་དེ་ནམ་མཁའ་ལ་ཡར་འཕུར་འགྲོ་གི་ཡོད་རེད། རྡོ་དེ་སའི་སྒང་ལ་ཡོད་རེད་བ། ཡིན་ན་ཡང་རྡོ་དེ་ཡར་བླངས་བྱས་ནས་མི་གཅིག་གིས་གཞུས་པ་ཡིན་ན་བྱ་དེ་ནམ་མཁའ་ལ་འཕུར་འགྲོ་བ་དང་ཏག་ཏག་ལམ་ཁ་ལ་འཕྲད་པ་ཡིན་ན། ད་དངོས་གནས་བྱས་ན་བྱ་དང་རྡོ་གཉིས་ད་འཕྲད་མ་སྲིད་པ་འདྲ་བོ་ཅིག་རེད་བ། བྱ་ནམ་མཁའ་ལ་འཕུར་གྱི་ཡོད་རེད། རྡོ་ས་སྟེང་ལ་ཡོད་རེད་དེ། རྡོ་ནམ་མཁའ་ལ་འཕངས་པ་དང་བྱ་ནམ་མཁའ་ལ་འཕུར་བ་གཉིས་པོ་དེ་ཏག་ཏག་ཐུག་སོང་ན་བྱ་རྡོ་ལམ་འཕྲད་ཆགས་སོང་རེད་ཟེར་བྱས་ནས། འོ་དེ་ཡིན་ཙང་ད་དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་རྒྱུ་ཅིག་ལ་དཔེ་འདྲ་བོ་ཞིག་འགྲོ་གི་འདུག་བ། ཡིན་ན་ཡང་གང་ལྟར་བྱ་རྡོ་ལམ་འཕྲད་ཟེར་བསྡད་ཡ་དེ་ད་ཅིག་ཡོང་མི་སྲིད་ཡ་ཅིག་ག་རེ་ཟེར་དགོས་རེད་པས་ནས། ལས་དབང་གཅིག་གི་རྐྱེན་བྱས་ནས་ཡོང་ཆགས་པ་ཡོང་བ་ཅིག་ཆགས་པ་ཅིག་ལ་ཡ་བྱ་རྡོ་ལམ་འཕྲད་ཟེར་གི་རེད། སྙིང་སྡུག་བྱ་རྡོ་ལམ་འཕྲད་ཟེར་གི་ཡོད་བ། ཚངས་དབྱངས་རྒྱ་མཚོའི་སྙན་ངག་ནང་ལ་འོ་དེ་རེད། བྱེ་མ་ཆུ་སིམ་ས། བྱེ་མ་ཆུ་སིམ་ཟེར་དུས་ཙམ་པ་ལ། བྱེ་མ་བཞག་བཞག་ཡོད་བྱས་བྱེ་མའི་སྒང་ལ་ཡང་ཆུ་ཅིག་བླུགས་པ་ཡིན་ན་ཆུ་དེ་ཡང་འཁྱིལ་ཕྱིན་བསྡད་ཀྱི་མ་རེད་པ། ཆུ་དེ་ག་པར་དུ་ལྟ་ག་འགྲོ་བ་ཡིན་ནའི་ཆད་ནས་རྙེད་ཀྱི་མ་རེད་པ། སིམ་འགྲོ་གི་རེད་པ་ཆུ་ནང་ལ། དེ་འདྲ་ཡིན་ཙང་བྱེ་མ་ཆུ་སིམ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོའི་མི་རིགས་སོ་སོའི་སྐད་ཡིག་དེ་སྲུང་སྐྱོབ་ཡག་པོ་ཅིག་མ་བྱས་པ་ཡིན་ན། བོད་ལ་བསྡད་མཁན་རྒྱ་མི་མཉམ་དུ་ལ་ཡ་སིམ་བྱས་ནས་འགྲོ། ཨ་ནི་རྒྱ་གར་ལ་བསྡད་མཁན་དེ་ཚོ་སྤྲད་ཀྱི་རྒྱ་གར་གྱི་ཡུལ་མི་མཉམ་དུ་ལ་སིམ་བྱས་ནས་འགྲོ། ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་ཕྱི་རྒྱལ་ཡུལ་མི་མཉམ་དུ་ལ་སིམ་བྱས་ནས་འགྲོ་ནས། མཐར་ཐུག་ན་བོད་པའི་ངོ་བོ་འདི་རེད་ཟེར་ནས་སྟོན་ཡ་མེད་མཁན་ཆགས་ནས། ང་ཚོ་བོད་མི་རིགས་ཀྱི་ངོ་བོ་དེ་བྱེ་མ་ཆུ་སིམ་ཆགས་ཡ་གི་ཉེན་ཁ་ཡོད་རེད་ཟེར་ཡ་འགྲོ། བླ་མ་དཀོན་མཆོག་ཟེར། བླ་མ་དཀོན་མཆོག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཚིག་ཁོ་རང་ལ་ངོ་གདོང་ལ་བལྟས་པ་ཡིན་ན་ད་བླ་མ་ནི་བླ་མ་རེད། དཀོན་མཆོག་ནི་དཀོན་མཆོག་རེད། དེ་ཡིན་ན་ཡང་ཚིག་དེ་ག་པ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན་ནི། མི་དེ་བླ་མ་དཀོན་མཆོག་ཅིག་ཡོད་རེད་ཟེར་དུས་ཙམ་པ་ལ། མི་དེ་དྲང་པོ་དྲང་བཞག་ལས་རྒྱུ་འབྲས། ཨ་ནི་སོ་སོའི་གི་རྩ་བའི་བླ་མ་དང་དཀོན་མཆོག་གཉིས་དཔང་དུ་བཙུགས་ནས་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ཙང་། མི་དེ་ལ་ཡ་བླ་མ་དཀོན་མཆོག་ཟེར་བྱས་ནས། འོ་ཡ་མི་དེ་རྦད་དེ་ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་མཁན་གྱི་མི་བླ་མ་དཀོན་མཆོག་ཅིག་ཡོད་རེད་ཟེར་ལབ་ཀྱི་འདུག་ཨ། དེའི་གཞུག་གུ་དེ་ལ་བློ་གཏད་ཆ་འཇོག་ས། བློ་གཏད་ཆ་འཇོག་ཟེར་དུས་ཙམ་པ་ལ་སོ་སོའི་གི་བློ་དེ་ཡིན་ནས་གཏད་ཆོག་ས། ཆ་བཞག་ཆོག་ས། ད་རྦད་དེ་ཡིད་ཆེས་འཕེར་བ། འོ་དེ་འདྲ་ཅིག་ལ་བློ་གཏད་ཆ་འཇོག་ཟེར་གི་རེད། ཁྱེད་རང་གིས་གལ་སྲིད་ཚོགས་པའི་ནང་ལོགས་ལ་མི་དེ་འདྲ་བསྐོ་བཞག་བྱེད་དགོས་ཡོད་ན། ཁྱེད་རང་གི་བློ་གཏད་ཆ་འཇོག་འཕེར་ས་གི་མི་དེ་འདྲ་བསྐོ་བཞག་བྱེད་དགོས་རེད་མ་གཏོགས། བློ་གཏད་ཆ་འཇོག་མ་འཕེར་ས་གི་མི་དེ་འདྲ་བསྐོ་བཞག་བྱས་པ་ཡིན་ན་བྱ་བ་ལམ་ལྷོང་ཡོང་གི་མ་རེད་ཟེར་ཡ་འདྲ་བོ། དེའི་གཞུག་གུ་དེ་ལ་བློ་བརྟན་འགྱུར་མེད་ཟེར། བློ་བརྟན་འགྱུར་མེད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཁོ་རང་ཚིག་ཁོ་རང་ལ་ངོ་གདོང་བལྟས་པ་ཡིན་ནའི་བསམ་བློ་དེ་བརྟན་པོ་ཡོད་པ། རང་གཤིས་དེ་འགྱུར་བ་མེད་པ། འོ་དེ་འདྲ་ཅིག་ལ་བློ་བརྟན་འགྱུར་མེད་ཟེར། ཁྱེད་རང་གིས་མི་ཚེ་གི་གཏན་གྲོགས་ཅིག་འཚོལ་དགོས་ཀྱི་ཡོད་ན། མི་ཚེ་གི་གཏན་གྲོགས་དེ་བློ་བརྟན་འགྱུར་མེད་ཅིག་འཚོལ་དགོས་རེད་མ་གཏོགས། ཨ་ནི་རྦད་དེ་དབྱར་ཁའི་གི་གནམ་གཤིས་ནང་བཞིན་ཅིག་འཚོལ་བ་ཡིན་ན། ཨ་ནི་དུས་ཚོད་དུས་ཚོད་ལ་བརྗེ་པོ་མང་པོ་རྒྱག་དགོས་ཆགས་ཀྱི་རེད་ཟེར། དེའི་གཞུག་གུ་དེ་ལ་བློ་ཐག་རྦད་ཆོད་ཟེར། བློ་ཐག་རྦད་ཆོད་ཟེར་དུས་ཙམ་པ་ལ་ཚིག་དེ་ཡར་བསྡུས་བཞག་རེད། གང་བྱས། སོ་སོ་གི་བསམ་བློའི་ནང་ལོགས་ལ་ཐག་ཅིག་གཅོད་ཡ་ཡིན་ན། ཐག་དེ་རྦད་དེ་ཁོ་རང་བཅད་པ། གཙང་མ་གཙང་རྐྱང་བཅད་བཞག་པ་དེ་ལ་བློ་ཐག་རྦད་ཆོད་ཟེར། དེའི་གཞུག་གུ་དེ་ལ་བློ་མཐུན་གྲོས་གཅིག་ཟེར། བློ་མཐུན་གྲོས་གཅིག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་ང་ཚོ་ཚོགས་འདུ་འདྲ་པོ་ཅིག་ཚོགས་ཆ་བཞག་ཨ་ནི་མི་ཚང་མ་ལོག་གི་བསམ་བློ་དེ་མཐུན་གྱི་ཡོད་པ་ཡིན་ན། གྲོས་འདྲ་པོ་ཅིག་བྱས་ཡིན་ན་གྲོས་གཅིག་སྒང་ལ་ཐག་ཆོད་འགྲོ་གི་རེད་པ། བློ་མཐུན་གྲོས་གཅིག་ཟེར་གི་རེད། དེ་འདྲ་ཡིན་ཙང་ང་ཚོའི་དེ་རིང་ཚོགས་འདུ་འདིའི་ནང་ལོགས་ལ་མི་ཚང་མ་ལོག་གི་བསམ་བློ་དེ་མཐུན་པོ་ཞེ་དྲག་བྱུང་ནས་བློ་མཐུན་གྲོས་གཅིག་རང་བྱུང་སོང་ཟེར་ཡ་འདྲ། དེ་ནས་དེའི་གཞུག་གུ་དེ་ལ་བློ་བདེ་བག་ཕེབས་ཟེར། བློ་བདེ་བག་ཕེབས་ཟེར་དུས་ཙམ་པ་ལ་ད་གནས་སྟངས་ཡག་པོ་ཡོད་པའི་དོན་དག་རེད་པ། སོ་སོ་གི་སེམས་པ་ཡིན་ནའི་བློ་ཡིན་ནའི་བདེ་པོ། བག་ཡིན་ནའི་ཕེབས་པོ་བྱས་ནས་ཅིག་ལབ་ཡོང་དུས། སྤྱི་ཚོགས་ཀྱི་ནང་ལོགས་ལ་དམག་འཁྲུག་དང་མུ་གེ་དང་ནད་ཡམས་དང་དེ་འདྲས་མེད་པ་ཡིན་ན་མི་ཚང་མ་ལ་བློ་བདེ་བག་ཕེབས་བྱས་ནས་གནས་ཡོད་རེད་པ། ད་དམག་འཁྲུག་དང་མུ་གེ་དང་ནད་ཡམས་དེ་འདྲས་བྱུང་པ་ཡིན་ན་མི་ཚང་མའི་གི་སེམས་ནང་ལོགས་ལ་ཡ་བློ་འཚབ་སེམས་གཡེང་བྱེད་དགོས་ཡ་ཆགས་ཀྱི་རེད་པ། འོ་དེ་རེད། དེའི་གཞུག་གུ་དེ་ལ་བློ་སེམས་གཅིག་སྒྲིལ། བློ་སེམས་གཅིག་སྒྲིལ་ཟེར་དུས་ཙམ་པ་ལ་ད་གང་བྱས། བློ་དང་སེམས་གཉིས་པོ་དེ་གཅིག་ཏུ་སྒྲིལ་ཟེར་དུས་བློ་ལོགས་ཀ་ཞིག་དང་སེམས་ལོགས་ཀ་ཞིག་ཏུ་བཞག་དགོས་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་བློ་སེམས་གཅིག་སྒྲིལ་ཟེར་དུས་ཙམ་པ་ལ་ད་སོ་སོ་གི་སེམས་པ་ག་འདྲ་ཅིག་སེམས་ནང་ལོགས་ལ་དཔེ་ག་རེ་བྱས་ཅིག་ཆགས་འདུག་གི་ཡོད་ནའི་དེའི་ནུས་པ་ཡོངས་སུ་རྫོགས་པ་གཅིག་ཏུ་སྒྲིལ་བཞག་པ་ཅིག་ལ་ཡ། ཨ་ནི་བློ་སེམས་གཅིག་སྒྲིལ་ཟེར་གི་རེད། ཁ་ཤས་ཀྱིས་གཅིག་སྒྲིལ་ཟེར་ནས་ད་ར་དང་ཁྲ་ཀིའུ་ཁྲི་ལ་ཁྲི་ལ་ཡ་ཁྲིག་རེད། དོན་དག་གཅིག་པ་རེད། བློ་སེམས་གཅིག་སྒྲིལ་བྱས་ནས། ད་ལྟ་ཡིག་ཚད་ལ་ཐག་ཉེ་པོ་ཞེ་པོ་ཆགས་ཚར་ཤག་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཚང་མས་ཀྱིས་ཨ་ནི་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་འདྲ་བོ། དེ་ནས་དེའི་གཞུག་གུ་དེ་ལ་དབང་ཡོད་དབང་མེད་རེད། དབང་ཡོད་དབང་མེད་ཟེར་དུས་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས། ད་ཁོ་རང་ཚིག་ཁོ་རང་ངོ་གདོང་ལ་བལྟས་པ་ཡིན་ན་གཅིག་ལ་དབང་ཆ་ཡོད་པ་གཅིག་ལ་དབང་ཆ་མེད་པ། དབང་ཡོད་དབང་མེད་རེད་པ། འདི་ང་ཚོ་ལྷ་རྗེ་ཞི་ལྷག་ལས་ཀྱི་ལྟད་མོ་ནང་ལ་ཡོད་པ། ད་ཨ་ནི་ཨེམ་ཆི་ལགས་དེ་སླེབས་ཀྱི་འདུག་ད་ང་ཚོ་ག་བྱེད་དགོས་རེད། ཨ་ནི་ཁོས་ཀྱིས་ཁོ་ལ་ཅིག་རྙོག་དྲ་མ་བཤད་ནས་བྱས་ནས་ཁོ་ད་རྦད་དེ་ཁ་གྲག་སྣ་གྲག་མ་བསགས་བྱས་ནས་བསྡད་ན་ཡག་གི་རེད་ཟེར་ལབ་པ། ག་བྱས་ནས་ང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། བདེན་པ་ཡོད་རེད་པ། ང་ཚོ་ལ་ཁོའི་མདུན་ལ་དབང་ག་རེ་ཟེར་དགོས་རེད། དཔའ་ཞུམ་དགོས་ཡ་གང་ཡང་ཡོད་མ་རེད་པ་ཟེར་ལབ་དུས། ཨ་ནི་ང་ཚོ་ལ་ག་རེ་ཟེར་དགོས་རེད། ནུས་པ་ག་རེ་ཟེར་རེད། ཨ་ནི་བདེན་པ་ཡོད་རེད་དེ། ཡིན་ན་ཡང་དབང་ཡོད་དབང་མེད་ཐུག་པ་རེད་པ། དབང་ཡོད་དབང་མེད་ཐུག་པ་རེད་ཟེར་དུས་གཅིག་དབང་ཆ་ཡོད་པ་དང་གཅིག་དབང་ཆ་མེད་པ་གཉིས་ཐུག་སོང་ན་དབང་ཆ་ཡོད་པ་དེ་ཐོབ་ཀྱི་རེད་པ། སྟོབས་ཡོད་སྟོབས་མེད་དང་དབང་ཡོད་དབང་མེད་ཐུག་པ་རེད། འོ་དེ་ལབ་དུས་ཙམ་པ་ལ་གནས་སྟངས་དེ་ཅིག་དཀའ་ལས་ཁག་པོ་ཅིག་ལ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་དབུ་འོག་དཔུང་འདེགས་ཟེར། དབུ་འོག་དཔུང་འདེགས་ཟེར་དེ་ང་ཚོ་བོད་གཞུང་སྒྲིག་འཛུགས་ཀྱིས་བེད་སྤྱོད་མང་པོ་བྱེད་ཡ་ཅིག་རེད། ཨ་ནི་གཅིག་ཡང་དག་པའི་དབུ་ཁྲིད་གཅིག་གི་འོག་དེ་ལ་གཅིག་གི་དཔུང་པ་ནས་ཡར་འདེགས་བྱས་ནས་འགྲོ་བ་དེ་ལ་དབུ་འོག་དཔུང་འདེགས་ཟེར་གྱི་རེད། དོན་དག་ག་རེ་ཟེར་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ཡང་དག་པའི་དབུ་ཁྲིད་ཅིག་ཡོད་པ་ཡིན་ན་དེའི་དབུ་ཁྲིད་དེའི་འོག་དེ་ལ་གཅིག་གིས་གཅིག་ལ་རོགས་པ་བྱས་ནས། ཨ་ནི་འདུག་སེ་བྱས་ནས་འགྲོ་ཡ་ཅིག་ལ་ཡ། དབུ་འོག་དཔུང་འདེགས་ཞུ་དགོས་རེད། ཟེར་ཏེ་དབུ་འོག་དཔུང་འདེགས་ཟེར་ཡ་དེ་དང་ཕྱར་གྲུ་མཉམ་འདེགས་ཟེར་ཡ་དེ་ཚོ་གྲས་དེ་ཏོག་ཙམ་འདྲ་པོ་ཡོད་རེད། ཡིན་ནའི་བེད་སྤྱོད་བྱེད་སྟངས་ལོགས་ཀ་ཡོད་རེད། དཔེར་ན་ང་ཚོ་གིས་འདུག་སེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་དབུ་ཁྲིད་དེའི་འོག་དེ་ལ་ང་རང་ཚོ་བོད་གཞུང་གི་མཛད་གཙོ་རྣམ་པ་དེ་ཚོ་གི་ཨ་ནི་བཀའ་ལ་བརྩི་སྲུང་བྱས་ནས་དབུ་འོག་དཔུང་འདེགས་ཞུ་དགོས་རེད་ཟེར་ཡ་འདྲ་བོ། འོ་དེ་བེད་སྤྱོད་བྱེད་ཀྱི་རེད། ཕྱར་གྲུ་མཉམ་འདེགས་ཟེར་དུས་ཙམ་པ་ལ་དཔེར་ན་ང་དེ་ལས་འགན་འདྲ་བོ་ཅིག་འཁྱེར་ཡོད་པ་ཡིན་ན་ང་ད་ལོ་ཨ་ནི་དཔེ་དེ་འདི་དབུ་འཛིན་འདྲ་འགན་འཛིན་ཅིག་འཁྱེར་དགོས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་འགན་འཛིན་བྱས་པའི་རིང་དེ་ལ་ཁྱེད་རྣམ་པ་ཚོས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། ཕྱར་བ་གྲུ་འདེགས་གནང་རོགས་གནང་། དེ་བ་དེ་བེད་སྤྱོད་བྱེད་སྟངས་དེ་རེད། དབུ་འོག་དཔུང་འདེགས་ཟེར་རེད། དེའི་གཞུག་གུ་དེ་ལ་དབྱུག་པ་ལེབ་རྡུང་ཟེར། རྒྱུག་པ་ལེབ་རྡུང་ཟེར་ཡ་དེ་རེད། རྒྱུག་པ་ལེབ་རྡུང་ཟེར་དུས་ཙམ་པ་ལ་དང་དབྱུག་པ་ལེབ་རྡུང་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད། རྒྱུག་པ་ལེབ་ལེབ། རྒྱུག་པ་གཅིག་འཁྱེར་ཡོང་ནས་དེ་དཔེ་ལེབ་ལེབ་གཅིག་ལ་ཕར་སུ་གཅིག་ལ་ཡར་མར་ལྟ་མ་དགོས་ཡ་བྱས་ནས་ཁ་ཐུག་ལ་གཞུས་བཞག་པ་ཅིག་ལ་ཟེར་བ་རེད། དོན་དག་འདི་ལ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་དཔེར་ན་ཆ་བཞག་གིན་འདི་ནས་མར་ལ་ཅིག་དཀའ་ངལ་འདྲ་བོ་ཅིག་བྱུང་བསྡད་ཡོད་པ་ཅིག་ཁ་ཤས་ཅིག་གིས་ད་རྒྱུག་པ་ཅིག་འཁྱེར་ཡོང་ནས། སུས་དཀའ་ངལ་བཟོས་ཡོད་མེད་དེ་ཚོ་དེ་ལ་མ་བལྟས་ནས་ལེབ་གཅིག་ཁོ་རང་ལ་གཅིག་གཞུས་བཞག་པ་ཡིན་ན་དཀའ་ངལ་མ་ཤོར་མཁན་དེ་ཚོ་དཀའ་ངལ་མ་བཟོས་མཁན་ནག་ཉེས་མ་བྱས་མཁན་དེ་ཚོ་དེ་ལ་ཡང་རྒྱུག་རྡུང་རག་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་དབྱུག་པ་ལེབ་རྡུང་ཟེར། རྒྱུག་པ་ལེབ་རྡུང་། ད་དེ་རིང་ང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་ཅི་ག་རེ་ཟེར་དགོས་རེད། ནག་ཉེས་ཡོད་མེད་རྩད་གཅོད་རྩ་བ་ཉིད་ནས་ཡག་པོ་ཅིག་མ་བྱས་པ་བྱས་ནས་ཨ་ནི་རྦད་དེ་ང་ཚོ་མི་མང་ཚང་མ་ལོ་ལ་ཡང་དཀའ་ངལ་ཆེན་པོ་བྱས་ནས་རྒྱུག་པ་ལེབ་རྡུང་རང་བྱུང་སོང་། དེ་ང་ཚོ་ངོས་ལེན་མེད་ཟེར་ཡ་འདྲ། འོ་དེ་འདྲའི་བཟོ་འདྲ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་དབྱེན་སྦྱོར་དཀྲུག་ཤིང་ཟེར། དབྱེན་སྦྱོར་དཀྲུག་ཤིང་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དབྱེན་སྦྱོར་བ་དང་དཀྲུག་ཤིང་རྒྱག་པ་ལ་ཟེར་གྱི་ཡོད་རེད། དབྱེན་སྦྱོར་བ་ཟེར་དུས་ཙམ་པ་ལ་འཆམ་པོ་ཡོད་དེ་ངས་མཐུན་པོ་ཡོད་དེ་ངས་ཅིག་མཐུན་པོ་མེད་པ་བཟོས་བཞག་པ་དང་། འཆམ་པོ་ཡོད་དེ་ངས་ཅིག་དཀྲུགས་ནས་འཆམ་པོ་མེད་པ་བཟོས་བཞག་པ་ཅིག་ལ་ཡང་འཁྲུག་འགྲོ་ཡ་ཅིག་ལ་ཡང་དབྱེན་སྦྱོར་དཀྲུག་ཤིང་ཟེར་གྱི་རེད། ད་ཁྱེད་རང་གི་སྐད་ཆ་ཁ་ཤས་ཅིག་དེང་སང་མི་སྤྱི་ཚོགས་ནང་ལ་དྲ་རྒྱའི་ཐོག་ལ་མི་ཁ་ཤས་ཅིག་གིས་ཨ་ནི་ཚིག་ཁ་ཤས་ཅིག་བེད་སྤྱོད་བྱས་པ་ལ་བརྟེན་ནས་སྤྱི་ཚོགས་འདི་ནང་ལོགས་དབྱེན་སྦྱོར་དཀྲུག་ཤིང་བྱེད་མཁན་མང་པོ་ཞེ་དྲག་རེད་ཟེར་ཡ་འདྲ་བོ། དེ་ནས་དེའི་གཞུག་གུ་དེ་ལ་འབེན་པས་མདུང་ཐུང་ཟེར་ཡ་དེ་རེད། འབེན་པས་མདུང་ཐུང་ཞེས་པ་འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། འབེབས་པ་དང་རྡུང་བ་གཉིས་དོན་དག་གཅིག་པ་རེད། ཡིན་ན་ཡང་འབེན་པས་མདུང་ཐུང་ཡང་འདི་བོད་པའི་ནང་ལ་ཚིག་མང་པོ་ཡོད་རེད་བ། དེ་དེ་ལྷོད་ལྷོད་ཟེར་ཡ་འདྲ་བོ། ཚ་ཚ་འུར་འུར་ཟེར་ཡ་འདྲ་བོ་ཡོང་གི་ཡོད་བ། འོ་དེ་རེད། ད་འབེན་པས་མདུང་ཐུང་ཟེར་ཡ་འདྲ་བོ་ཅིག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དཀའ་ལས་ཞེ་པོ་བརྒྱབ་པ་ལ། འབེན་པས་མདུང་ཐུང་འབེན་པས་འབུང་འབུང་། ཨའུ་འབའ་ཤིང་འབུང་ང་སམ་འབུང་ཡང་བེད་སྤྱོད་བྱེད་ཀྱི་རེད། འོ་ཡ་འབེན་པས་འབུང་འབུང་འབེན་པས་མདུང་ཐུང་ཟེར་དུས་དཀའ་ལས་ཤི་མ་ཤི་བརྒྱབ་པ་ཅིག་ལ་ཡང་འབེན་པས་མདུང་ཐུང་ཟེར་གྱི་རེད། ད་ང་ཡང་གི་དཔེ་དེ་འབེན་པས་མདུང་ཐུང་གིས་བསྒྲུབས་བཞག་པའི་ལས་ཀ་དེ་ད་དེ་རིང་ཁོང་ཕེབས་བྱས་ནས་ངའི་ལས་ཀ་དེ་རྩ་བ་ཉིད་ནས་འགྲིག་མི་འདུག་ལབ་སོང་ཟེར་འགྲོ། དེའི་གཞུག་གུ་དེ་ལ་འབེན་པས་ལྷུག་ལྷུག་ཟེར། ཡང་འདི་འབེན་པས་ལྷུག་ལྷུག་ཟེར་དེ་ང་ཚོ་ཡོངས་གྲགས་རེད་པ། མང་པོ་ཞེ་པོ་ཡོད་པ་ཅིག་ལ་འབེན་པས་ལྷུག་ལྷུག་ཟེར་གྱི་རེད། དེ་ནས་འབྲེལ་མེད་དོན་གཞན་ཟེར་གྱི་རེད། འབྲེལ་མེད་དོན་གཞན་ཟེར་དེ་དེ་ཡིན་རྒྱུ་དཔེ་ཆ་གི་ནང་ལོགས་ལ་བེད་སྤྱོད་མང་པོ་བྱེད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་འཇིག་རྟེན་གྱི་ཕལ་པའི་ནང་ལོགས་ལ་བེད་སྤྱོད་བྱེད་མ་ཆོག་ཡ་ཡོད་མ་རེད། སྐད་ཆ་འབྲེལ་བ་མེད་དེ་ངས་དོན་དག་གཞན་པ་ཅིག་ལ་ཡང་འབྲེལ་མེད་དོན་གཞན་བེད་སྤྱོད་བྱེད་ཀྱི་རེད། དཔེ་ཆ་གི་ནང་ལོགས་ལ་ཡང་བེད་སྤྱོད་ལོགས་ཀ་བྱེད་ཀྱི་རེད། འབྲེལ་མེད་དོན་གཞན་ཟེར་དུས་ད་ལྟ་ང་ཚོའི་སྐད་ཆ་བཤད་ཡ་དེ་ནི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བྱུང་བཞག་པའི་ཁོར་ཡུག་འཕྲོད་བསྟེན་གྱི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་ཡ་རེད། ཁྱེད་རང་གིས་ཡང་གནས་ཚུལ་གཞན་པ་ཅིག་གསུང་གི་འདུག་ཁྱེད་རང་གི་སྐད་ཆ་དེ་འབྲེལ་མེད་དོན་གཞན་རེད་ཤག་ཟེར་ཡ་འདྲ། དེ་ནས་དེའི་གཞུག་གུ་དེ་ལ་སྦྱོར་དངོས་མཇུག་གསུམ་ཟེར། སྦྱོར་དངོས་མཇུག་གསུམ་ཟེར་དུས་ཙམ་པ་ལ་སྦྱོར་བ་དངོས་གཞི་མཇུག་ཟེར་བྱས་ནས། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་སྦྱོར་དངོས་མཇུག་གསུམ་དེ་གལ་ཆེན་པོ་རེད་ཟེར་ཡ་ནོ། སློབ་ཚན་ཅིག་ཁྲིད་ཀྱི་ཡོད་པ་ཡིན་ན་ཡང་སློབ་ཚན་ཁྲིད་དུས་ཙམ་པ་ལ་སྦྱོར་དངོས་མཇུག་གསུམ་ཡོད་རེད་པ། སློབ་ཚན་དང་པོ་མ་ཁྲིད་པའི་གོང་དེ་ལ་ཁྲིད་ཡ་གི་སྦྱོང་ག་རེ་ཟེར་དགོས་རེད། གྲ་སྒྲིག་བྱས་དེ་ལ་སྦྱོར་བ། དངོས་གཞི་དེ་སློབ་ཚན་སློབ་མ་རྣམས་ལ་སློབ་ཚན་ཁྲིད་ཡ། མཇུག་དེ་ལ་སློབ་ཚན་དེ་ཚོ་ག་ཚོད་ཅིག་ཤེས་འདུག་ཞིབ་འཇུག་བྱེད་ཡ། འོ་དེ་ལ་ཡང་སྦྱོར་དངོས་མཇུག་གསུམ་ཟེར་གྱི་རེད། དེའི་གཞུག་གུ་དེ་ལ་སྦྲུལ་མདུད་སྦྲུལ་ཤིག་ཟེར། སྦྲུལ་མདུད་སྦྲུལ་ཤིག་ཟེར་དུས་ཙམ་པ་ལ། སྦྲུལ་གྱི་མདུད་པ་བརྒྱབ་བཞག་པ་དེ་སྦྲུལ་ཁོ་རང་གིས་བཤིག་གི་རེད་པ། འོ་དེ་བྱེད་དུས་ཙམ་པ་ལ་དེ་ལ་སྦྲུལ་མདུད་སྦྲུལ་ཤིག་ཟེར་གྱི་རེད། སྦྲུལ་མདུད་སྦྲུལ་གྱིས་བཤིག་སོང་ཟེར་བྱས་ནས། གང་ཚེ་ཨ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་སྙན་ངག་ནང་ལོགས་ལ་ཡོད་པ་ཡོད། འོ་དེ་རེད་བ། སྦྲུལ་མདུད་སྦྲུལ་ཤིག་ཟེར་དེ་རེད། ད་དེའི་གི་དོན་དག་དེ་ག་རེ་ཅིག་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་སོ་སོའི་གི་ཅིག་རྙོག་དྲ་ཅིག་དང་དཀའ་ངལ་ཅིག་བཟོས་བཞག་པ་ཡིན་ན་དེའི་གི་དཀའ་ངལ་དེ་དང་རྙོག་དྲ་དེ་སོ་སོའི་གི་སེལ་བཞག་པ་ཅིག་ལ་ཡ་ཨ་ནི་སྦྲུལ་མདུད་སྦྲུལ་ཤིག་ཟེར་གི་རེད། དེའི་གཞུག་གུ་དེ་ལ་བ་ལང་མིག་ཟུང་ཟེར། བ་ལང་མིག་ཟུང་ཟེར་དུས་ཙམ་པ་ལ་ག་རེ་ཟེར་གི་རེད་ཟེར་དུས་ཙམ་པ་ལ། བསམ་བློ་གང་ཡང་བཏང་མ་ཤེས་མཁན། བསམ་བློ་དེ་དང་རིག་པ་དེ་བ་ལང་ནང་བཞིན་ཡིན་པ་ཅིག་ལ་ཡ། ཡང་གཟུགས་པོ་དེ་བ་ལང་གི་གཟུགས་པོ་མ་ཡིན་པ་མི་གི་གཟུགས་པོ་འཁྱེར་འགྲོ་བསྡད་མཁན་དེ་ཚོ་དེ་ལ་བ་ལང་མིག་ཟུང་ཟེར་གི་རེད། ད་དངོས་གནས། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་ན་ཡང་འདྲ་འདུག་ཡིན་ལུགས་བརྗོད་པའི་གི་རྣམ་དཔྱོད་ཏིལ་འབྲུ་ཙམ་ཡང་མེད་པ་གི་མི་གཅིག་ཡིན་པ་ཡིན་ན་ད་དེ་མི་ལུས་ལེན་པ་ཙམ་ཅིག་རེད་མ་གཏོགས་ཡིན་རྒྱུ་བ་ལང་དང་ཁྱད་ཡོད་མ་རེད། དེ་ད་བ་ལང་མིག་ཟུང་རང་རེད་ཟེར་ཡང་འདྲ། དེ་ནས་དེའི་གཞུག་གུ་དེ་ལ་བ་ཤ་གླང་སྐད་ཟེར། བ་ཤ་གླང་རྒན་ཟེར་དེ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དཀའ་ངལ་གཅིག་མི་གཞན་པ་ཅིག་ལ་གཡོལ་བཞག་པ། ཡང་མིན་ན་ནག་ཉེས་གཅིག་མི་གཞན་པ་ཅིག་ལ་གཡོལ་བཞག་པ་ཅིག་ལ་ཡ། བཀལ་བཞག་པ་ཅིག་ལ་ཡ། བ་ཤ་གླང་རྒན་ཟེར་གྱི་ཡོད་རེད། ཨ་ནི་དཔེ་ན་ཆ་བཞག་པ་ཡིན་ན། མི་གཅིག་སྦྱིན་བདག་གཅིག་གིས་བ་གི་ཤ་འཁྱེར་ཤོག་ཟེར་ལབ་འོང་དུས་ཙམ་པ་ལ། བ་གི་ཤ་དེ་མ་སྤྲད་པ་བྱས་ནས་གླང་གོག་གི་ཤ་དེ་ཡར་བཀལ་བཞག་པ་ཡིན་ན་བ་ཤ་གླང་རྒན་ཆགས་པ་རེད་བ། དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཅིག་དཀའ་ངལ་ཅིག་ཡོད་རེད་ད་དཔེ། འདི་ལ་ཅིག་བཤད་སྒོ་ཞིག་ཆགས་ཤག་འདི་སུ་ཡིན་ཞིབ་འཇུག་བྱེད་དགོས་ཡོད་ཟེར་བྱས་ནས་སློབ་སྤྱི་གིས་གསུངས་པ་ཡིན་ན། ད་སློབ་སྤྱི་གིས་གསུངས་ཡོང་དུས་ཙམ་པ་ལ་ཅིག་དཀའ་ངལ་ཞིག་སྤྲད་དགོས་དེ་ཡང་རྩིས་ཤིག་སྤྲད་དགོས་ཡོད་པ་བྱས། དཀའ་ངལ་དེ་བཀྲ་ཤིས་ཡིན་པ་ཡིན་ན་ཡང་བཀྲ་ཤིས་ཀྱིས་རྦད་དེ་མགོ་བདེ་དྲན་འཕྲུལ་བྱས་ནས་བློ་བཟང་རེད་ཟེར་བྱས་ནས་བློ་བཟང་རྩིས་སྤྲད་བཞག་པ་དེ་ལ་ཡང་བ་ཤ་གླང་རྒན་ཟེར་གྱི་རེད། དེ་ནས་དེའི་གཞུག་གུ་དེ་ལ་བག་ཡོད་ཚུལ་ལྡན་ཟེར། བག་ཡོད་ཚུལ་ལྡན་ཟེར་དུས་ཙམ་པ་ལ་བག་ཡོད་པ་ཟེར་དུས་ཙམ་པ་ལ་ནམ་རྒྱུན་གྱི་སྤྱོད་པ་ག་འདྲ་ཅིག་བསྟེན་པ་ཡིན་ནའི་སྤྱོད་པ་དེ་གས་དེ་ཁྲིམས་དང་མཐུན་པ། ཨ་ནི་སོ་སོའི་གི་བག་ཡོད་བསྟེན་པའི་ཐོག་ནས་འགྲོ་བཞག་པ་ཅིག་ལ་བག་ཡོད་ཚུལ་དང་མཐུན་པ། འོ་དེ་འདྲ་ཅིག་ལ་བག་ཡོད་ཚུལ་ལྡན་ཟེར་གྱི་རེད། ཡིན་ལུགས་ཚུལ་ལྡན་ཟེར་གྱི་འདུག་བ། འོ་དེ་དང་གཅིག་པ་རེད། དེའི་གཞུག་གུ་དེ་ལ་བག་མེད་ལོངས་སྤྱོད་ཟེར། བག་མེད་ལོངས་སྤྱོད་ཟེར་དུས་ད་གིན་བག་ཡོད་ཚུལ་མཐུན་མ་བྱས་པ་བྱས་ནས་བག་མེད་པ་བྱས་ནས། ཅིག་ཅ་ལག་ཡིན་ནའི་རེད། ཟ་ཡ་ཡིན་ནའི་རེད། ཨ་ནི་གོན་ཡ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། དུས་ཚོད་ཡིན་ནའི་རེད། ཆ་ཚང་ལོ། ཅིག་བག་མེད་པ་ཆགས་ནས་བསྡད་ཡ། ཅིག་སོ་སོའི་གི་གཟབ་གཟབ་ཏག་ཏག་ཅིག་མ་བྱས་པ། ཁྲིམས་དང་མཐུན་པ་ཅིག་མ་བྱས་པ། ལོངས་སྤྱོད། སོ་སོའི་རྒྱས་སྤྲོས་འདྲ་མི་འདྲ་བྱས་བྱས་ནས་བག་མེད་རྒྱས་སྤྲོས་བྱས་བཞག་པ་ཅིག་ལ་ཡ། ཨ་ནི་བག་མེད་ལོངས་སྤྱོད་ཟེར་གྱི་རེད། ཆུ་དེ་ཚོ་དེ་ག་སེ་གློད་བཞག་པ་ཡིན་ན་ད་འདི་དེ་འདྲས་མ་བྱེད། འདི་བག་མེད་ལོངས་སྤྱོད་རེད་ཟེར་ཡ་འདྲ་བོ། ཨ་ནི་ཡང་ཅིག་གི་འབྲས་འདྲ་བོ་ཅིག་མངགས་བྱས་ནས་འབྲས་ཏིས་མ་གཏོགས་མ་ཟ་བཤོས་བཞག་པ་ཡིན་ན་ད་འདི་བག་མེད་ལོངས་སྤྱོད་ཆགས་འགྲོ་གི་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་བན་མིན་བོན་མིན་རེད། བན་མིན་བོན་མིན་ཟེར་ནས་བན་དེ་ཡང་མ་ཡིན་གྱི་བོན་པོ་ཡང་མ་ཡིན་གྱི། བན་དེ་ཟེར་ནས་ནང་པ་སངས་རྒྱས་པ་དེ་ལ་ཟེར་བ་རེད། བོན་པོ་ཟེར་དུས་ཙམ་པ་ལ་གཤེན་རབ་མི་བོ་ཆེ་ཡི་རྗེས་འཇུག་བོན་པོ་ལ་ཟེར་གྱི་ཡོད་རེད། བན་དེ་ཡང་མ་ཡིན་གྱི་བོན་པོ་ཡང་མ་ཡིན་གྱི་དེ་ལ་བན་མིན་བོན་མིན་ཟེར། བན་མིན་བོན་མིན་ཟེར་དུས་ཙམ་པ་ལ་དཔེ་དེ་ག་བ་ལ་བཞག་གི་རེད་ཟེར་ན། གང་ཡང་མ་ཡིན་མཁན་གྱི་དཀྱིལ་མ་དུ་བ་བསྡད་མཁན་དེ་ཚོ་གྲས་ལ་བན་མིན་བོན་མིན་ཟེར་གྱི་རེད། དཔེར་ན་ང་ཚོ་སྐྱ་མིན་སེར་མིན་ཟེར་གྱི་འདུག་བ། སྐྱ་མིན་སེར་མིན། རྒྱ་མ་བོད་ཟེར་གྱི་འདུག་བ། རྒྱ་ཡང་མ་ཡིན་གྱི་བོད་ཡང་མ་ཡིན་གྱི་རྒྱ་མ་བོད། སེར་མོ་བ་མ་ཡིན་གྱི་སྐྱ་བོ་བ་མ་ཡིན་གྱི་དེ་ལ་སྐྱ་མིན་སེར་མིན། བན་དེ་ཡང་མ་ཡིན་གྱི་བོན་པོ་བ་མ་ཡིན་གྱི་དེ་ལ་བན་མིན་བོན་མིན། འོ་དེ་གི་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ། འོ་ལགས་སོ། བུ་རབས་ཚ་རྒྱུད་རེད། བུ་རབས་ཚ་རྒྱུད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་གིན་གོང་ཁ་སང་སྔས་མ་ང་ཚོ་ཕ་ནང་ལ་འགྲོ་དུས་ཕ་ཚ་བུ་རྒྱུད་ཟེར་ཡ་བྱུང་བ། འོ་དེ་དང་འདྲ་པོ་རེད། སོ་སོ་གི་སྤུ་གུ་སྤུ་གུ་གི་སྤུ་གུ་སྐྱེས་ཡོང་དུས་བུ་རབས་ཆགས་འགྲོ་གི་རེད། ར་བ་ས་རབས། རབས་ཆགས་འགྲོ་གི་རེད། དེའི་གི་ཚ་བོ་ཚ་བོ་གི་རྒྱུད་པ། འོ་དེ་ལ་འོང་དུས་བུ་རབས་ཚ་རྒྱུད་ནི། དཔེ་འདྲ་པོ་ཆ་བཞག་པ་ཡིན་ན་སོ་སོའི་མི་རྒྱུད་ཁོ་རང་ནས་སྐད་ཆ་དེ་བཤད་པ་ཡིན་ན་ཨ་ནི་བུ་རབས་ཚ་རྒྱུད་ཟེར་གྱི་རེད། ང་རང་ཚོ་བུ་རབས་ཚ་རྒྱུད་ནས་བཟུང་སྟེ་ང་ཚོ་གཞུང་ལ་དཔེ་ད་ལྷག་བསམ་རྣམ་དག་ཞུ་མཁན་རྐྱང་རྐྱང་ཡིན་ཟེར་བྱས་ནས་ལབ་ཡོང་ན། ད་སོ་སོའི་གཞུང་ལ་ལྷག་བསམ་རྣམ་དག་ཞུས་པ་ཙམ་དུ་མ་ཟད་སོ་སོའི་པ་ཕ། པ་ཕའི་པ་ཕ། སྤོ་བོ་སྤོ་བོ། ཨ་མྱེས། ཨ་མྱེས་ཡང་མྱེས་ནས་བཟུང་སྟེ་ཚང་མ་ལོག་གི་ཨ་ནི་དཔེ་ད། ཆ་ཚང་ལ་ཡང་ཕྱོགས་བསྡོམས་ཀྱི་མིང་དེ་ལ་ཡང་བུ་རབས་ཚ་རྒྱུད་ཟེར་བ་རེད། དེའི་གཞུག་གུ་དེ་ལ་བོང་རྒན་རྐང་གཉིས་ཟེར། བོང་རྒན་རྐང་གཉིས་ཟེར་ཡ་དེ་ད་གིན་ང་ཚོ་བ་ལང་མི་གཟུགས་དང་འདྲ་བོ་ར་རེད། ཡིན་རྒྱུ་བསམ་བློ་གང་ཡང་བཏང་མ་ཤེས་མཁན་གྱི་བོང་གུ་རང་ཡིན་པ་ཅིག་ལ་ཡ། ཡིན་ན་ཡང་བོང་གུ་ལ་རྐང་པ་བཞི་ཡོད་རེད་དེ། རྐང་པ་གཉིས་བཙུགས་ནས་འགྲོ་བསྡད་མཁན་ཅིག་ལ་ཡ་བོང་རྒན་རྐང་གཉིས་ཟེར་རེད། ད་དེ་ལ་མི་ལ་དཔེ་མཐོང་ཆུང་བཏང་ཡག་གི་ཚིག་རེད། ད་དེ་ཚོ་དེ་མི་ལ་སྐྱོན་བརྗོད་བྱེད་ཡག་གི་ཚིག་བསམ་བློ་བཏང་མ་ཤེས་མཁན་གྱི་བོང་གུ་ཡིན་པ་བྱས། ཡིན་ན་ཡང་བོང་གུ་གི་བཟོ་ལྟ་ད་ག་རང་ཆགས་མ་ཐུབ་ནས་རྐང་པ་བཞི་མེད་མཁན་བྱས་ནས་རྐང་པ་གཉིས་ཡོད་མཁན་ཆགས་བསྡད་པ་དེ་ལ་བོང་རྒན་རྐང་གཉིས་ཟེར་རེད། དེའི་གཞུག་གུ་དེ་ལ་བྱ་བྱ་ཤར་རྟ་ཟེར། དེའི་གཞུག་གུ་དེ་ལ་ཡ། ཨ་ནི་བྱ་ཆད་ཐང་ལྷུང་ཟེར། བྱ་ཆད་ཐང་ལྷུང་ཟེར་དུས་བྱ་གཅིག་ནམ་མཁའ་ལ་ཡ་འཕུར་འཕུར་ཕྱིན་ནས་ཕྱིན་བྱས་ནས་ད་དཔེ་སོ་སོ་དཔེ་ཐང་འདྲ་བ་ཅིག་ཆད་དེ་ཨ་ནི་ག་ལ་གང་འཚམ་ཅིག་ལ་ཡ་ས་ལ་མར་ལྷུང་འགྲོ་ཡ་ཅིག་ལ་ཡ་བྱ་ཆད་ཐང་ལྷུང་ཟེར་གྱི་རེད་པ། ད་དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ན་མི་གཅིག་གིས་དཔེ་འབད་བརྩོན་ཤེས་མ་ཤེས་བྱས་ནས་དཀའ་ལས་ཧུར་ཐག་བར་ཐག་ཞིག་བརྒྱབ་བྱས་ནས་ཡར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 ་འགྲོ་ནས་ཡིན་ནའི་གྲུབ་འབྲས་རྩ་བ་ཉིད་ནས་མ་ཐོན། གྲུབ་འབྲས་རྩ་བ་ཉིད་ནས་མ་ཐོན་ནས་བར་དུ་ཅིག་ལ་སོ་སོའི་གི་ནུས་སྟོབས་རྫོགས་ནས་ཐང་ཆད་ནས་ལྷུང་འགྲོ་ཡ་ཅིག་ལ་ཡ་བྱ་ཆད་ཐང་ལྷུང་ཟེར་གྱི་རེད། ད་ཁོ་གིས་ད་དཔེ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ནས་ཕྱིན་པ་རེད་དེ། དཀའ་ལས་རྒྱབ་སྟངས་རྩ་བ་ཉིད་ནས་མ་ཤེས་པ་བྱས་ནས་གྲུབ་འབྲས་རྩ་བ་ཉིད་ནས་མ་ཐོན། མཐའ་མཇུག་དེ་ལ་འུ་ཐུག་བྱས་ནས་བྱ་ཆད་ཐང་ལྷུང་རང་བྱུང་བ་རེད་ཟེར་ཡ་འགྲོ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཞྭ་སྲིན་ཉ་སྲིན་ཟེར་ཡ་དེ་རེད། ཞྭ་སྲིན་ཉ་སྲིན་ཟེར་དུས་ཙམ་པ་ལ་ད་ག་རེ་བྱུང་བྱུང་ཡིན་ན་ཟེར་གྱི་ཡོད་རེད་ད། བྱ་དེ་རག་སོང་ན་བྱ་དེ། ཉ་རག་སོང་ན་ཉ། བྱ་སྲིན་ཉ་སྲིན་ཟེར་དུས་ཙམ་པ་ལ་ད་ག་རེ་བྱུང་ན་ཡང་འགྲིག་དེ་ངས་གནས་སྟངས་དེ་འདྲའི་ཞིག་གི་སྐབས་དེ་ལ་ཡ་བྱ་སྲིན་ཉ་སྲིན་ཟེར་གྱི་ཡོད་རེད། རེད་པ། འོ་དེ་རེད། དེའི་གཞུག་གུ་དེ་ལ་བྱེ་མ་སྤར་གང་ཟེར། བྱེ་མ་སྤར་གང་ཟེར་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་ སྟོབས་འདྲ་པོ་ཞེ་དྲག་མེད་པའི་གི་སྐད་ཆ་རེད། དཔེར་ན་ངས་དཔེ་མཚོན་ཅིག་བཞག་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་ཕ་གིར་དེ་ལ་མི་གི་སོ་སོ་ལ་གནོད་སྐྱེལ་མཁན་གྱི་མི་ཅིག་ཡོད་པ་བྱས། སོ་སོ་ལ་ཚུར་རྡོ་ཅིག་གཞུ་གི་ཡོད་པ་ཡིན་ན། རྡོ་ཆུང་ཆུང་འདི་འདྲའི་གང་ཅིག་གཞུ་གི་ཡོད་པ་ཡིན་ན། ཁྱེད་རང་གི་ལག་པ་ལ་བྱེ་མ་ཅིག་འཁྱེར་ཡོང་ན། བྱེ་མ་དེ་གཅིག་གཞུས་བཞག་པ་ཡིན་ན། ཁྱེད་རང་གི་ཤུགས་འདྲ་པོ་ཅིག་ཡོད་རེད་པ། ཕ་གི་དེ་ལ་གནོད་པ་སྐྱེལ་དགོས་བསམ་ཡས་ཀྱི་གནོད་པའི་ཤུགས་དེ་རྩ་བ་ཉིད་ནས་མེད་པ་བྱས་ནས་ཁོ་ལ་གང་ཡང་གནོད་པ་སྐྱེལ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཡོད་རྒྱུ་དང་བྱེ་མ་སྤར་གང་སྤར་གང་ཡོད་རེད་དེ། ཡིན་ན་ཡང་ཕར་ཅིག་གཞུས་ཡོང་དུས་ཙམ་པ་ལ་ཕ་གི་དེ་ལ་ཤུགས་རྩ་བ་ཉིད་ནས་མེད་བསྡད་པ་ཅིག་ལ་བྱེ་མ་སྤར་གང་ཟེར་གྱི་རེད། ད་ང་ཚོ་སློབ་སྦྱོང་རྩ་བ་ཉིད་ནས་མེད་པའི་ཐོག་ནས་འཐབ་རྩོད་ག་ཚོད་ཅིག་གིས་བྱས་པ་ཡིན་ནའི་བྱེ་མ་སྤར་གང་རང་རེད། རྒྱུ་མཚན་གང་ཡིན་ལབ་པ་ཡིན་ན། སློབ་སྦྱོང་མེད་པའི་ཐོག་ནས་འཐབ་རྩོད་བྱས་པ་ཡིན་ནའི་འཐབ་རྩོད་བྱེད་ས་གི་མི་གི་ཕ་གིའི་དགྲ་བོ་དེ་ལ་གནོད་ཆེན་པོ་ཞིག་དང་ཤུགས་རྐྱེན་ཆེན་པོ་ཞིག་རྩ་བ་ཉིད་ནས་སྟེར་ཐུབ་ཀྱི་ཡོད་མ་རེད། སློབ་སྦྱོང་ཡོད་པའི་ཐོག་ནས་ལས་ཀ་ཞིག་བྱས་པ་ཡིན་ན་ཅིག་རྡོ་ཆུང་ཆུང་ཞིག་མ་གཏོགས་མེད་པ་ཡིན་ན་ཡང་དེ་གི་ཕ་གི་དེ་ལ་གཞུས་ཡོང་དུས་དཔེ་རྟགས་ཤིག་ཐེབས་ཡ་ཞིག་དང་ནག་པོ་ཞིག་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བྱེ་མ་སྤར་གང་ཟེར་དུས་ཙམ་པ་ལ་ཤུགས་མེད་པའི་གནས་སྟངས་ཅིག་ལ་ཡང་བྱེ་མ་སྤར་གང་ཟེར་གྱི་རེད། དེའི་གཞུག་གུ་དེ་ལ་བྱེ་མའི་ཆང་བུ་ཟ། བྱེ་མའི་ཆང་བུ་ཟེར་དུས་ཙམ་པ་ལ་ཆང་བུ་ཆང་བུ་ཆ་ང་ས་ཆང་བུ་ཟེར་དུས་ཟན་རྡོག་རྡོག་དེ་འདྲ་ཡོད་རེད་པ། དཔེར་ན་ཆ་བཞག་ཡིན་ན་ང་ཚོ་བག་ལེབ་འདྲ་བོ་དེ་འདྲ་ཟ་ཚར་ཡིན་ན་དེའི་རྡོག་རྡོག་འདྲ་བོ་དེ་འདྲ་འཁྱེར་ཡོང་ང་ཚོ་རྡོག་རྡོག་འདྲ་བོ་བཟོ་གི་ཡོད་པ། དེ་ལ་ཆང་བུ་ཟེར་བ། བྱེ་མའི་ཆང་བུ་ཟེར་དུས་ཙམ་པ་ལ་ད་བྱེ་མའི་ནང་ལོགས་ལ་ཆུ་བླུགས། ཆུ་བླུགས་བྱས་ནས་ཨ་ནི་ད་ཆུ་དང་ཅིག་བླུགས་བྱས་ནས་རྡོག་རྡོག་འདྲ་བོ་ཅིག་བཟོས་བཞག་ན་ཕར་ལྟ་ན་དེའི་རྡོག་རྡོག་འདྲ་བོ་བསྡད་པའི་བཟོ་འདྲ་བོ་ཅིག་ཡོད་རེད་དེ། དེའི་རྡོག་རྡོག་རྒྱུན་རིང་པོ་བསྡད་ཀྱི་མ་རེད་པ། དེའི་རྗེས་ལ་ཉི་མ་ཚ་བོ་ཞིག་ཤར་དང་ལམ་སང་ཁོ་ཞིག་འགྲོ་གི་རེད་པ། འོ་དེ་ལ་བྱེ་མའི་ཆང་བུ་ཟེར་བྱས་ནས་གང་ལྟར་བརྟན་པོ་མེད་པའི་གི་གནས་སྟངས་གཅིག་རེད། ད་ནང་བཞིན་གྱི་དེ་བྱེ་མའི་རྩིག་པ་ཟེར་གྱི་རེད། བྱེ་མའི་ཁང་བུ་ཟེར་གྱི་འདུག་བ། ང་ཚོ་སྤྱོད་འཇུག་གི་ནང་ལོགས་ཡོད་པ། བྱེ་མའི་ཁང་བུ་རྡིབ་པ་ན་བྱིས་པ་རྣམས་ནི་གར་བྱེད་ངུ་ཟེར་ཡ་ཅིག་བ། བྱེ་མའི་ཁང་བུ་ཟེར་ཡ་དེ་དང་བྱེ་མའི་རྩིག་པ་ཟེར་ཡ་དེ་གཅིག་པ་རེད། བྱེ་མ་གི་རྩིག་པ་ཅིག་ཡར་བརྩིགས་བཞག་པ་ཡིན་ན། ཅིག་གང་ཅིག་བརྟན་པོ་བསྡད་ཀྱི་མ་རེད། ལམ་སང་ཉིལ་འགྲོ་གི་རེད་བ། འོ་དེ་འདྲ་ཡིན་ཙང་དེ་ལ་བྱེ་མའི་རྩིག་པ་ཟེར་གྱི་རེད། དེའི་གཞུག་གུ་དེ་ལ་བྲག་ཕུག་གྱང་རྟ་ཟ། བྲག་ཕུག་གྱང་རྟ་ཟེར་དུས་ཙམ་པ་ལ། ང་ཚོ་སྔོན་མ་འཛིན་གྲྭ་ག་རེ་དྲུག་པ་བདུན་པ་ཅིག་ལ་སློབ་ཚན་ཅིག་ནང་ལ་ཡོད་རེད། ཨ་ནི་ས་ཕུག་ཁ་གྱང་རྟ་ཟེར་ཡ་ཅིག་འོ་དེ་རེད་བ། ད་བྲག་ཕུག་དེའི་ཁ་དེ་བྱང་ལ་གཏད་བྱས་ནས་བསྡད་ཡོད་པ་ཡིན་ན། ད་ཉི་མ་ཤར་གྱི་ཡོད་མ་རེད་བ། ཉི་མ་རྩ་བ་ཉིད་ནས་མ་ཤར་བ་ཡིན་དུས་ཙམ་པ་ལ། ད་དེ་ཉི་མ་མ་ཤར་བ་དེ་ཉི་མས་སྐྱོན་བྱས་ནས་མ་ཡིན་པ། བྲག་ཕུག་རང་གི་ཨ་ནི་ཁ་ཕྱོགས་དེ་བྱང་ལ་གཏད་བཞག་པ་ཡིན་ཙང་དེའི་རྐྱེན་བྱས་ནས་ཡིན་པ་ཡིན་དུས། བྲག་ཕུག་གྱང་རྟ་ཞེས་པ་དེ་གི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ཨ་ནི་སོ་སོའི་གི་ལྟ་ཕྱོགས་དེ་ནོར་བསྡད་པ་ཅིག་དང་། སོ་སོའི་གི་ལྟ་སྟངས་ནོར་བསྡད་པ་ཅིག་ལ་ཡང་ཨ་ནི་བྲག་ཕུག་གྱང་རྟ་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་གྲངས་དུང་བློ་འགྱོད་ཟ། གྲངས་དུང་བློ་འགྱོད་ཟེར་དེ་ཚིག་མཉམ་དུ་བསྡོམས་པ་རེད། གྲངས་དུང་ཟེར་ན་གྲངས་ཀ་དུང་ཟེར་རེད། བང་ཁ་དུང་བ། བློ་འགྱོད་ཟེར་དུས་ཙམ་པ་ལ་སེམས་ནང་ལ་འགྱོད་པ་སྐྱེས་པ་དེ་ལ་བློ་འགྱོད་ཟེར་བ་རེད། ད་ང་ཚོ་སེམས་པ་སྐྱོ་ནས་འགྱོད་པ་ཞིག་སྐྱེས་སོང་ན་གནའ་སྔོན་མའི་གི་སྐད་ཆ་ལ་དེང་སང་དེ་འདྲས་བྱེད་ཀྱི་ཡོད་མེད་གང་ཤེས། ཨ་ནི་གྲངས་ཀ་དུང་གི་རེད་ཟེར་བ་རེད། གྲངས་ཀ་དུང་ཟེར་དུས་ཙམ་པ་ལ་ཨ་ནི་འགྱོད་པ་ཞེ་པོ་སྐྱེས་པའི་རྣམ་པ་སྟོན་དུས། ཕྱི་ལོགས་ལ་གྲངས་ཀ་དུང་ནང་ལ་འགྱོད་པ་སྐྱེས་ཟེར། བྱས་ན་གྲངས་དུང་བློ་འགྱོད་ཟེར་དུས་ད་དཔེ་འདི་མི་དེ་ལ་འགྱོད་པ་ཞེ་པོ་ཞིག་སྐྱེས་ཚར་བའི་སྐད་ཆ་རེད། དེའི་གཞུག་གུ་དེ་ལ་བྲེལ་བྲེལ་འཚུབ་འཚུབ་རེད། བྲེལ་བྲེལ་འཚུབ་འཚུབ་ཟེར་དུས་ཙམ་པ་ལ་ད་ང་ཚོ་ཡོངས་གྲགས་རེད་བ། བྲེལ་བ་འཚུབ་འཚུབ་བྱས་ནས་སླེབས་ས་ཟེར་ཡ་དེ་ལ་ཡང་བྲེལ་བྲེལ་འཚུབ་འཚུབ་ཟེར་གྱི་རེད། དེའི་གཞུག་གུ་དེ་ལ་གླ་འཁྱར་ཧོན་འཐོར་ཟ། གླ་འཁྱར་ཧོན་འཐོར་ཟེར་དུས་ཙམ་པ་ལ་གནས་ཚུལ་ཞེད་སྣང་ཚ་པོ་ཅིག་གཅིག་བྱུང་། བསམ་ཡུལ་ལས་འདས་པའི་གནས་ཚུལ་ཞིག་བྱུང་བྱས་ནས་སོ་སོ་གི་གླ་དེ་ཡང་འཁྱེར་འགྲོ་བའི་བཟོ་འདྲ་བོ་བྱས་ཧོན་འཐོར་ནས་ལྷག་བསྡད་ཡ་ཅིག་ལ་ཡང་གླ་འཁྱར་ཧོན་འཐོར་ཟེར་གྱི་རེད། ད་ཁ་སང་ཉེ་ཆར་ལ་ཡང་ཁོ་རང་ཚོ་ནང་ལ་ཨ་ནི་མི་ཤི་སྐྱོན་ཆག་དང་དཔེ་དེ་ཞེ་པོ་ཅིག་བྱུང་བ་ཡིན་ཙང་། མི་ཤི་སྐྱོན་ཆག་མང་པོ་ཞེ་པོ་ཅིག་བྱུང་བྱས་ནས་མི་ཚང་དེ་ལ་དཀའ་སྡུག་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་ཡོད་པ་ཡིན་ཙང་། ཁོ་ཚོ་ནང་གི་སྐྱེ་དམན་དེ་ནི་དཔེ་གླ་འཁྱར་ཧོན་འཐོར་ནང་བཞིན་ཆགས་ནས་ད་གང་ཡང་བསམ་རྒྱུ་དྲན་རྒྱུ་མེད་མཁན་ཆགས་ཚར་ཤག་ཟེར་ཡ་འདྲ། དེའི་གཞུག་གུ་དེ་ལ་བླ་བཙག་རྐང་འདྲེན་ཟ། བླ་བཙག་རྐང་འདྲེན་ཟེར་དུས་ཙམ་པ་ལ་ག་འདྲ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་གཟུགས་མེད་གྲིབ་བཟོ་བྱས་པ་ཅིག་ལ་ཡ་བླ་བཙག་རྐང་འདྲེན་ཟེར་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་སྦས་ཉོ་དཀོན་ཚོང་ཟ། སྦས་ཉོ་དཀོན་ཚོང་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། འདི་རེད་ཚིག་ཁོ་རང་། འབེལ་པོ་ཡོད་པའི་སྐབས་དེ་ལ་ཉོ་ཡ། དཀོན་པོ་ཆགས་པའི་སྐབས་ལ་ཕར་བཙོང་ཡ། ད་འདི་སྤྱང་པོ་ཞེ་པོའི་སྐད་ཆ་རེད་བ། ཅ་ལག་དེ་འབེལ་པོ་ཞེ་པོ་ཡོད་དེ་ས། དཔེར་ན་ཆ་བཞག་པ་ཡིན་ན། མ་ན་ལི་བཟོ་འདྲ་པོ་ཅིག་ལ་སླེབས་སོང་ན། ཀུ་ཤུ་འབེལ་པོ་ཡོད་རེད་བ། ཀུ་ཤུ་འབེལ་པོ་ཡོད་དུས་ཙམ་པ་ལ་ཀུ་ཤུ་འབེལ་པོ་དེ་གས་དེ་ཚུར་ཉོས། ཨ་ནི་ལྷོ་ཕྱོགས་འདྲ་བ་ཡིན་ན་ཀུ་ཤུ་དཀོན་པོ་ཡོད་རེད་བ། ལྷོ་ཕྱོགས་ལ་ཕར་བཙོང་བཞག་པ་ཡིན་ན་སྦས་ཉོ་དཀོན་ཚོང་ཆགས་འདུག་བ། སྦས་ཉོ་དཀོན་ཚོང་ག་ཚོད་བྱེད་ཤེས་ཀྱི་ཡོད་པ་ཡིན་ན་མི་དེ་ཚོང་དེ་ལ་ཡག་རུ་ཡག་རུ་དང་དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་གི་རེད་བ། ཁ་ཤས་ཀྱིས་འབེལ་པོ་ཞེ་པོ་ཡོད་པའི་སྐབས་ལ་མ་ཉོ་བ་བྱས་ཕར་བཙོང་ག་འགྲོ་བ་ཡིན་ན་གོང་ཅི་གང་ཅི་རག་གི་མ་རེད་བ། དཀོན་པོ་ཞེ་པོ་ཡོད་པའི་སྐབས་ལ་ཚུར་ཉོ་ག་འགྲོ་བ་ཡིན་ན་དེ་ནི་ད་ ཕྱིན་འགྲིག་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན་འབེལ་ཉོ་དཀོན་ཚོང་བྱེད་བཞིན་པ་བྱེད་དགོས་རེད་ཟེར་ཡ་འདྲ་བོ། དེ་ནས་སྦྲུལ་ལ་འོ་མ་ཟ། ད་སྦྲུལ་ལ་འོ་མ་ཟེར་ཡ་དེ་ཞེ་པོ་ཅིག་རེད་ད། ད་མ་རུང་བ་དང་། སེམས་ཅན་རང་བཞིན་ངན་པ་ཅིག་གིས་མི་གཅིག་ལ་ཡ་རོགས་པ་བྱས་པ་ཅིག་ལ་སྦྲུལ་ལ་འོ་མ་སྟེར་བ་ཟེར་གྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་ཁྱེད་རང་གིས་སྦྲུལ་ལ་འོ་མ་ཅིག་ག་ཚོད་ཅིག་བླུགས་པ་ཡིན་ན་ཡང་མཐའ་མཇུག་དེ་ལ་སྦྲུལ་དེ་གིས་ཁྱེད་རང་ལ་ཡ་སོ་བརྒྱབ་ཀྱི་རེད། སོ་བརྒྱབ་ནས་ཁྱེད་རང་མཐའ་མཇུག་དེ་ལ་དུག་གིས་ཁྱེད་རང་ཤི་གི་རེད། ད་ཁྱེད་རང་གིས་མི་གཤིས་ངན་པ་ཁོ་ལ། རྒྱུ་དག་རྩ་བ་ཉིད་ནས་མེད་མཁན་གྱི་མི་ཁོ་ལ་རོགས་པ་ཞེ་པོ་བྱས་ཁྱེད་རང་ནང་ལ་ཉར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 ་བྱས་ནས་བསྡད་པ་ཡིན་ན། ད་སྦྲུལ་ལ་འོ་མ་སྟེར་བ་དང་གཅིག་པ་རེད། དཔེ་འདྲ་པོ་ཆ་བཞག་ན་མི་སྤྱོད་པ་ངན་པ་གཅིག་ཨ་ནི་དཔེ་རྒྱུ་དག་རྩ་བ་ཉིད་ནས་མེད་བསྡད་མཁན་ལག་པ་གཙང་མ་མེད་བསྡད་མཁན་མི་གཅིག་ཨ་ནི་ཁྱེད་རང་ནང་ལ་ཉར་ཁོ་སྐྱོ་བོ་ཞེ་པོ་རེད་ཤག་ཟེར་ནས་ནང་ལ་ཉར་སེམས་པ་བཟང་པོ་ཡིས་བྱས་པ་དེ་ད་འགྲིག་པ་རེད་དེ། ཡིན་གཅིག་མིན་གཅིག་ནང་ལ་ཉར་དགོས་ཡ་ཡོད་མ་རེད་པ། སེམས་པ་བཟང་པོ་བྱས་ཡིན་ན་ཕྱི་ལོགས་རོགས་པ་བྱས་ན་འགྲིག་གི་རེད་དེ་ནང་ལ་ཉར་ཉར་ཉར་ཉི་མ་གཅིག་ཨ་ནི་རྦད་དེ་སོ་སོའི་ནང་གི་ཅ་ལག་ཚང་མ་བཅོམ། སོ་སོ་ཡང་སྐད་གཏུབ་བྱས་ནས་འགྲོ་ཚར་ཡོད་ན་ད་ཕྱི་ལོགས་མི་དེ་ཚོ་ག་ལ་ད་ཁོ་ཡིས་ད་ཡག་པོ་ཞིག་བྱས་པ་རེད་དེ་ཁོ་ཡིས་སྦྲུལ་ལ་འོ་མ་སྟེར་བ་དང་གཅིག་པ་བྱུང་བ་རེད་ཟེར། སྦྲུལ་ལ་འོ་མ་ཟེར་དུས་ཙམ་པ་ལ་ད་ཅིག་སེམས་ཅན་མ་རུང་བ་ཅིག་ལ་ཡ་ཨ་ནི་རྦད་དེ་རོགས་པ་བྱས་ནས་ཡག་པོ་བྱས་པ་ཅིག་ལ་ཡ་སྦྲུལ་ལ་འོ་མ་ཟེར་གྱི་ཡོད་རེད། དེ་ཟེར། དེ་འདྲའི་ཅིག་གིས་ང་ཚོ་ཨ་ནི་དེ་རིང་གི་དཔེ་བརྗོད་དེ་འབྲི་བ་བྱེད་ཀྱི་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོ་དཔེ་བརྗོད་ཀྱི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།